ཚང་མ་ལ་འཚམས་འདྲི་ཞུ་ལེ་ཞུ་བ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་སང་ཚོ་ཚེས་16ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལོ་ཉེ་དུས་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་610དེ་གཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལོ་ཉེ་དུས་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་སང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད། འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ད་མདང་དགོང་དང་ཚོ་ག་ཟེར་དེ་སྤྱི་ཟླ་5པའི་ད་ཚེས་11དང་ད་12ཙམ་ནས་འགོ་བཙུགས་བྱས་ད་ར་ཤི་ཡའི་དམག་མི་ཞིག་ནས་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཡིན་ན་རེམ་ད་དང་ཚོ་ཡུཀ་རེན་ཆ་ད་བྱང་ཤར་ཕྱོགས་ནས་ག་ད་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་ངེ་འདྲ་བོ་ཞིག་ད་ཅིག་འགོ་བཙུགས་སོང་། འོ་ད་དེ་གི་འཛིང་ངེ་དེ་ད་སྤྱི་བཏང་ད་ཁ་སང་ང་ཚོ་ག་ཟེར་དེ་ད་ཚེས་11་12་13དེ་ཚོ་ནང་ལ་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་ཞིག་ཡང་མ་ནས་ག་ལ་གང་འཚམ་བས་དེ་ཛ་དྲག་པོ་རེད་བ། ཛ་དྲག་པོ་ཙམ་མ་ཡིན་པ་ཨ་ནི་དེ་ཚོ་སྐབས་སུ་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཟེར་བ་ཡང་མ་ནས་ད་དེ་འདྲ་ཡུཀ་རེན་གྱི་ད་གྲོང་གསེབ་ཟེར་བ་ག་ལ་གང་འཚམ་གང་ལྟར་མང་པོ་ཞིག་ཟ་ཡོད་དེ་གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་སོང་། འོ་ད་དེ་གི་གནས་ཚུལ་ཚོ་ལ་ལྟ་ཡི་སྐབས་སུ་ད་སྤྱི་བཏང་ད་ཁ་སང་དང་ད་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ཀྱི་ད་དམག་འཐབ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་དང་ཡང་མ་ནི་ག་ལ་གང་འཚམ་བས་དེ་ད་ཛ་དྲག་པོ་ཞིག་གང་ལ་ཡོད་དེ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེར། འོ་ད་ཡིན་ན་དེ་འདྲ་མདང་དགོང་དང་ཡང་ང་ཚོ་ཁ་ཚ་དེ་སྤྱི་ཟླ་5པའི་དེ་འདྲ་ཚེས་15ཚོ་ལ་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ག་ད་ད་ཕར་ཚེ་ག་ད་ཕུད་ཐུབ་པའི་བཟོ་འདྲ་ཡང་མ་ད་ག་ད་ར་ཤི་ཡའི་དམག་མི་ཁ་ཤས་ག་ད་ད་ཡུཀ་རེན་བྱང་ཤར་ཕྱོགས་ནས་ཡང་དེ་འདྲའི་ཕྱིར་འཐེན་བྱས་ཡོད་དེ་རེད། ཡང་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་ད་མདང་དགོང་ཐུག་པ་ཡིན་ན་རེམ་ག་ད་ད་ད་ལྟ་གི་དུས་ཚོད་ལ་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ནས་ཨ་ནི་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ཚོ་ལ་ཕར་ད་གང་ལྟར་ཕར་ད་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་བཟོ་འདྲ་ཡང་མ་ནི་ཕར་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་གང་ལྟར་བཀག་གི་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟའི་ཅང་དུ་ཁ་ཚ་ཕེ་ད་ཡུཀ་རེན་བྱང་ཤར་ཕྱོགས་གང་ལྟར་ད་དམག་འཐབ་དེ་ཏིག་གང་ལྟར་ད་ཞེད་སྣང་ཆུང་རུ་འགྲོ་ཡོད་བཟོ་འདྲ་ཡང་མ་ཏིག་གང་ལྟར་ད་ག་ལོ་ད་དེ། ཚབས་ཆུང་རུ་འགྲོ་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་ཡིན་ན་ཡང་ཚབས་ཆུང་རུ་འགྲོ་ཡི་འདུག་ལབ་ཡི་སྐབས་སུ་ཡང་རྦད་དེ་ཚང་མ་ཞི་འཇམ་ཡོང་ཡ་བཟོ་འདྲ་ཡང་མ་གང་ལྟར་ཕ་གི་ཕྱོགས་དེར་ར་ཤི་ཡའི་འཛིང་ངེ་ཚང་མ་གང་ལྟར་མཚམས་བཞག་ཡ་འགྲོ་དང་ཡང་མ་གང་ལྟར་ཁོང་ཚོ་ཚང་མ་ཕར་ཕྱིར་འཐེན་བྱས་ཡོད་དེ་རེད། གང་ལྟར་ད་གནས་ཚུལ་གལ་མི་འདུག་ར་བ་དེ་ལས་ལྡོག་སྟེ་གང་ལྟར་ད་ད་རུང་གང་ལྟར་ཕ་གི་ནང་ད་མུ་མཐུད་གང་ལྟར་ཅིག་འཛིང་གི་ཡོད་བཟོ་འདྲ་ཡང་ན་མུ་མཐུད་གང་ལྟར་ཕ་གི་ད་ཅིག་ས་ཁུལ་བཟོ་འདྲ་ཡང་མ་དེ་རེད། གང་ལྟར་ད་ཅིག་གྲོང་གསེབ་ས་ཡ་གང་ལྟར་ད་ཐབས་ཤེས་འདྲ་བོ་ཅིག་བྱས་ད་བྱེད་དོ་ད་ཡིན་ན་དེ་འདྲ་བྱེད་ཀྱི་རེད། ད་ད་ལྟ་ལ་ཨ་ནི་ཡང་ཡུཀ་རེན་གྱི་དམག་མི་ཏིག་ཙམ་ད་ཤུགས་ཆེ་བོ་ཞིག་ད་བཀག་ཐུབ་ཀྱི་ཡོད་ས་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ཡིན་ན་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ཅི་ད་ཅི་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་5པའི་ད་ཚེས་15ཚོ་ད་ཡུཀ་རེན་གྱི་གང་ལྟར་ད་གསལ་བསྒྲགས་བྱས་ལ་ད་གང་ལྟར་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་མདང་དགོང་ད་ཡུཀ་རེན་བྱང་ཤར་ཕྱོགས་དེ་ལ་ད་དེ་འདྲ་ར་ཤི་ཡའི་དམག་མི་ཕར་ཚང་ད་ཕུད་ཐུབ་ཡོད་བཟོ་འདྲ་ཡང་མ་དེ་རེད། ད་ར་ཤི་ཡའི་དམག་མི་གང་ལྟར་ད་ཕྱིར་འཐེན་བྱས་ཡོད་དེ་གང་ལྟར་བས་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་གི་གསལ་བསྒྲགས་ཅིག་བྱེད་ཀྱི་ཡིན་ན་དེ་ད་ཕར་ཕྱོགས་དེ་ལ་ཨ་ནི་ཡང་དེ་ད་ར་ཤི་ཡའི་དེ་ར་བདེ་སྲུང་ལས་ཁུངས་དེ་ཡང་མ་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་གྱི་ཡང་དེ་གསལ་བསྒྲགས་ལོགས་ཀ་བཟོ་འདྲ་ཡང་མ་ཁོང་ཚོ་ཡང་ཕེ་ཁ་ལོ་ད་དེ་འདྲའི་འགྲེལ་བཤད་ལོགས་ཀ་ཅིག་གང་ལྟར་ཅིག་རྒྱག་གི་འདུག་ར། ད་དེ་གི་འགྲེལ་བཤད་ད་ད་གང་ལྟར་མདང་དགོང་དང་ཡང་དེ་ད་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་དེ་ར་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ཚོ་དེ་ར་ད་གྲོང་གསེབ་གཉིས་ཟ་ཡོད་བཟོ་འདྲ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཡུཀ་རེན་ལྷོ་ཡི་དེ་ར་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ར་བ། ཨ་ནི་དེ་ད་ཛ་ཕོ་རི་ཤི་ནང་ལ་ཡོད་དེ་གྲོང་ད་ལྟ་ཡང་ས་ཁུལ་དེ་ད་ཁ་ས་དེ་རོ་པོ་ཏོ་ལབ་མཁན་དེ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་ཟ་ཚར་རེད་ལབ་དེ་རེད། ཡང་བས་གང་ལྟར་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་ཅིག་བྱེད་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་གང་ལྟར་ཁ་ས་བས་དམག་ས་གི་ནང་ལ་ད་གང་ལྟར་དེ་གནས་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བས་བཟོ་འདྲ། ཡང་མ་ད་གང་ལྟར་དེ་གི་གནས་ཚུལ་འདྲ་མ་འདྲ་དེ་གང་ལྟར་ད་དེ་ཁ་ས་ར་ཤི་ཡ་ཡུཀ་རེན་ཕྱོགས་གཉིས་ཆ་ངོས་ནས་དེ་རེད་ད་འགྲེལ་བཤད་ལོགས་ཀ་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་བརྒྱབ་བསྡད་དེ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་དེ་ཚོ་ལ་ངའི་གནས་ཚུལ་གང་ལྟར་ཕེ་དམག་ས་ནང་ལ་ད་གནས་ཚུལ་ག་རེ་ཅིག་ཡོང་གི་འདུག་ཡང་མ་གང་ལྟར་ཕེ་ནང་ད་འགྱུར་བ་ག་རེ་ཅིག་ཡོང་གི་འདུག་ལམ་སང་བས་ཐག་གོ་ཡ་དེ་ཏིག་ཙམ་ད་ཁག་པོ་བཟོ་བ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ད་རུང་ད་ལྟ་ང་ཚོ་རྗེས་ལ་ད་གང་ལྟར་གནས་ཚུལ་གང་ཡང་ཡོང་མིན་ལ་ཡང་མ་འགྱུར་བ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཅིག་མ་གཏོགས་ད་ལྟ་ལམ་སང་བས་དེ་ད་ག་ལོ་དེ་རེད་ད་ཐག་གཅོད་བྱས་ད་ལྟ་ད་ཁག་པོ་ར་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། འོ་དེ་འདྲ་སོང་ད་གང་ལྟར་ཁ་ས་དེ་ད་མདང་དགོང་ད་ར་ཤི་ཡ་ཡིན་ན་ད་གང་ལྟར་ཕེ་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་གང་ལྟར་ཁྱབ་བསྒྲགས་ཀྱི་བཟོ་འདྲ་ད་གང་ལྟར་ཁ་ས་དེ་ད་ཡུཀ་རེན་གྱི་དེ་རེད་ད་ས་ཁུལ་གསུམ་ཟ་ཚར་རེད་ལ་དེ་གང་ལྟར་ཕེ་ཁོང་ཚོ་ད་ཅིག་འགྲེལ་བཤད་བཟོ་འདྲ་ཞིག་གང་ལྟར་ཅིག་བརྒྱབ་བསྡད་འདུག་རོ། ད་ཡིན་ན་ངའི་གནས་ཚུལ་ཟ་ཡས་མེད་དེ་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ ད་ལྟའི་ཆ་ལ་ཕེ་ད་དམག་སའི་ནང་ལ་ད་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་ཤུགས་ཆེ་བོ་ཞེ་པོ་གང་ལྟར་ཅིག་འཛིང་གི་རེད། འཛིང་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་འཛིང་ཡས་དེ་ཁི་ཁྲིན་ཏེག་ཟེར་ན་ད་ཡུཀ་རེན་ལ་གྱོང་ཞིག་རག་གི་ཡོད་ཟེར་བ། ཡང་མ་གང་ལྟར་ད་ཡུཀ་རེན་ལ་དེ་རིང་གང་ལྟར་ཕམ་ཁ་ར་བ་ཞིག་གང་ལྟར་ཅིག་རག་དེ་རེད་བ། འོ་དེ་རིང་གནས་སྟངས་འདི་ལ་གཞིགས་བྱས་ད་ཡང་དེ་ལྟར་མདང་དགོང་ད་ང་ཚོ་ཁ་ས་དེའི་དེ་ལྟར་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ལྟར་བྷི་ལིན་ཀེན་གྱི་ངོས་ནས་ཡང་ཕེ་གང་ལྟར་ད་གསལ་བསྒྲགས་ཀྱི་ཟེར་བ་ཡང་མ་ནས་ཁྱབ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཟེར་ད་དེ་ཁ་ས་དེ་ཨ་རི་གི་ནས་འགོ་འདིར་ད་དམག་དང་མཚོན་ཆ་གི་ཐོག་ལ་ད་གང་ལྟར་ད་ཁ་ས་དེ་ཨ་རི་གི་ཌོ་ལར་དེ་ལྟར་དུང་ཕྱུར་2ཀྱི་བར་ད་ཡུཀ་རེན་ལ་བཏང་ཡ་ཡིན་འདིར་གང་ལྟར་ད་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་འདི་ལ་ཨ་རི་གི་ནས་ད་གང་ལྟར་གང་ཡོང་ཡོང་འགྲོ་དེ་གང་ལྟར་ཅིག་བྱེད་ཐབས་ཤེས་འགྲོ་ཅིག་རེད་བྱེད་རོགས། ད་ཡིན་ན་དེ་བྱེད་ནང་ད་ཡི་ད་ངས་ནས་ཚོ་ཕེ་དམག་ས་ནང་ལ་ད་རེས་ཁྱད་པར་ཞིག་བཟོ་གི་ཡིན་པས། ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་བྱེད་རོགས། ད་ཅིག་ད་ཁ་སང་ད་བྷི་ལིན་ཀེན་ཁོ་རང་གི་ལབ་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་གི་མཚོན་ཆ་དེ་ཚོ་ཕར་ད་དམག་ས་ནང་ཅིག་འབྱོར་ཚར་རེས་ལ་རྒྱ་རྒྱ་རྒྱག་ད་ཕེ་ནང་ལ་ད་ཤུགས་རྐྱེན་ཅིག་གང་ལྟར་ད་ཅིག་བཟོ་ཐུབ་ཀྱི་ཟེར་བ། ཡང་མ་གང་ལྟར་ཕེ་ནང་ལ་ཏིག་ད་འགྱུར་བ་ལོགས་ཀ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་ད་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་བྷི་ལིན་ཀེན་གྱིས་རྒྱག་ཐུབ་པ། འོ་དེ་རྒྱག་པ་ནང་ད་གི་ད་དེ་འདྲ་ཅིག་ཡོང་གི་ཡིན་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཅིག་དེ་ཕྱི་ད་དེའི་མང་དུ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་རིང་ད་ང་ཚོ་སྤྱི་ཟླ་5པའི་དེ་ད་ཚེས་16ཡང་མ་དེ་རིང་ད་ང་ཚོ་གཟའ་ཕུར་བུ་གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ང་ཚོ་རྒྱ་ནག་གི་ནང་ལ་དེ་ད་འཚམས་གཟིགས་འདྲ་བོ་ཅིག་ལ་གང་ལྟར་ཅིག་འགྲོ་ཤག་ཨོ། ཨ་ནི་ད་དེ་གི་འཚམས་གཟིགས་ནང་ལ་ད་ད་ལེ་དེ་ད་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཐུག་བྱས་གང་ལྟར་ཕེ་ནང་ལ་ད་གྲོས་བསྡུར་ག་ལ་གང་འཚམ་འདྲ་བོ་ཅིག་བྱས་རོ། ཨ་ནི་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་དེ་ད་དེ་ད་ཁ་ས་དེ་ཞི་ཅིན་ཕིང་གིས་ནས་དེ་བས་དེ་པུ་ཏིན་བས་དེ་གདན་འདྲེན་ཞུ་ར་ཞུ་ཡ་ཡང་མར་གང་ལྟར་ཕ་པུ་ཏིན་ལ་བས་དེ་ཁ་ལོ་ད་དེ་ལྟ་སྟངས་དང་བས་དེ་གྲོགས་པོ་རྙིང་པ་སོ་ར་ཡིན་དེ་གང་ལྟར་བས་ཅིག་ད་ཅིག་འགྲེལ་བཤད་སོ་ར་ཅིག་གང་ལྟར་ཅིག་རྒྱག་དུ་ཨོ། འོ་དེ་འདྲ་སོང་ད་གང་ལྟར་ད་ལེ་དེ་འདྲ་པུ་ཏིན་ཕར་རྒྱ་ནག་ལ་འགྲོ་བྱས་ང་ཚོ་ཁ་ས་དེ་པུ་ཏིན་དང་ཨ་ནི་ཞི་ཅིན་ཕིང་གཉིས་བར་ལ་དེ་རེད་ད་ཐག་གཅོད་གལ་ཆེ་བ་སོ་ར་ཡང་མ་ད་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཕིན་ལ་ཏིག་སྟངས་ཚོ་ཁ་ལོ་དེ་འདྲ་གང་ལྟར་ད་ཅིག་ཐག་གཅོད་སོ་ར་ག་རེ་ག་རེ་བྱེད་ན་མེད་ན་ག་རེ་བྱེད་ཀྱི་ཡིན་ན་མེད་ན་གང་ལྟར་ད་ད་ལེ་དེ་འདྲ་པུ་ཏིན་ཕར་རྒྱ་ནག་ལ་འགྲོ་ཡ་ད་ག་རེ་ད་ག་ལ་གང་འཚམ་པས་དེ་ད་ལན་དང་མ་སོང་ཤུགས་ཆེ་བོ་ཞེ་བོ་ཞིག་ཡང་མ་ད་གང་ལྟར་རྣམ་འགྱུར་དང་མ་སོང་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བསྟན་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། ཨ་ནི་ད་དེ་གི་རྣམ་འགྱུར་དང་ད་གང་ལྟར་ད་ལེ་ད་ལྟ་པུ་ཏིན་ཕར་རྒྱ་ནག་ལ་འགྲོ་ཡ་དེ་ཨ་ནི་ད་ད་ང་ཚོ་ཁ་ས་དེ་ད་ལྟ་ཁ་སང་ད་ང་ཚོ་སྤྱི་ཟླ་3པའི་སྐབས་སུ་ད་ར་ཤི་ཡ་འདི་ལ་དེར་སྲིད་འཛིན་གྱི་འོས་བསྡུ་བྱས་ད་ད་དེ་མཐའ་མ་དེ་ལ་རྒྱལ་ཁ་དེ་པུ་ཏིན་ལ་ཐོབ་རོ། ད་གང་ལྟར་རྡོག་རྡོག་གང་ལྟར་པུ་ཏིན་དེ་འགོ་ནས་དེར་ར་ཤི་ཡའི་སྲིད་འཛིན་དེ་གང་ལྟར་ཅིག་ཆགས་རོ། འོ་དེ་ཆགས་ནས་བཟུང་བྱས་ད་གང་ལྟར་པུ་ཏིན་གྱི་ཕྱི་རྒྱལ་ལ་ཕྱི་རྒྱལ་དང་པོ་དེ་ཨ་ནི་ད་ལེ་ད་ལྟ་རྒྱ་ནག་ལ་གང་ལྟར་འགྲོ་ཡ་དེ་གང་ལྟར་ཅིག་ཆགས་ད་ཤར་བ། འོ་ད་ག་རང་ད་གང་ལྟར་རྒྱ་ནག་དེ་ཞེ་བོ་ཞིག་གང་ལྟར་ད་ལྟ་དེ་ལ་ར་ཤི་ཡ་ལ་གལ་ཆེ་བོ་ཡིན་པའི་བཟོ་འདྲ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ཞི་ཅིན་ཕིང་དེ་པུ་ཏིན་ལ་ཞེ་བོ་གང་ལྟར་གལ་ཆེ་བོ་ཡི་གང་ལྟར་ད་རོགས་པ་བཟོ་འདྲ་ཡང་མ་ནི་འགོ་ཁྲིད་ལ་བརྩི་གི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ད་ལྟ་ར་ཤི་ཡའི་འདྲ་བོ་ལ་ཆ་མཚོན་པ་ན་ད་དེ་ང་ཚོ་འབྲེལ་བ་ཡག་པོ་ཡོད་རྒྱུ་རྒྱལ་ཁབ་དཔེར་ན་རྒྱ་གར་ཚོ་འབྲེལ་བ་ཡག་པོ་ཡོད་རོ། ད་གང་ལྟར་ཁོ་གཉིས་ལོ་རྒྱུས་གང་ལྟར་གང་ལྟར་དེ་འཆམ་པོ་ཡོད་ཟེར་རོ། ཨ་ནི་གང་ལྟར་གང་ཅིའི་ཐད་ནས་གང་ལྟར་འབྲེལ་བ་ཡག་པོ་ཡོད་རེད་དེ་གང་ལྟར་དེ་འདྲ་ཡིན་ན་གང་ལྟར་ད་ལེ་པུ་ཏིན་གྱི་ཕྱི་རྒྱལ་དང་པོ་དེ་གང་ལྟར་ད་རྒྱ་ནག་ལ་འགྲོ་ཡ་ད་ག་རེ་གང་ལྟར་ད་ཕའི་རྣམ་འགྱུར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བསྟན་རོ། ཨོ། ཨ་ནི་ད་དེ་གི་རྣམ་འགྱུར་དེ་ག་རེ་བསྟན་རེད། ད་དེ་གང་ལྟར་ད་ལྟ་དེ་ཚོ་ལ་ད་ར་ཤི་ཡ་ཡུཀ་རེན་དམག་དེ་གང་ལྟར་མུ་མཐུད་གང་ལྟར་ཅིག་བརྒྱབ་དེ་རེད་བ། འོ་དེ་དམག་བརྒྱབ་པའི་དེ་ནང་ལ་ད་གང་ལྟར་པུ་ཏིན་ལ་ད་ཕའི་རྒྱལ་སྒོ་ཆེ་ཤོས་ཡང་མིན་པུ་ཏིན་ལ་ད་གལ་ཆེ་ཤོས་དེ་ག་རེ་ཟེར་དེ་དང་པོ་དེ་ལ་ར་ཤི་ཡའི་དཔལ་འབྱོར་དེ་གང་ལྟར་མུ་མཐུད་འགྲོ་ཐུབ་པའི་ལ་གང་ལྟར་ཕའི་རོགས་སྐྱོར་ཆེ་ཤོས་ནས་ཅིག་དགོས་ཀྱི་ཡོད། ད་གང་ལྟར་དཔལ་འབྱོར་དེ་ལ་ད་ཅིག་དང་ད་ཨ་རི་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞེ་བོ་ཞིག་གང་ལྟར་བཏང་རེད་བ། འོ་དེ་ཉེས་པ་དེ་བཏང་ཡིན་ན་གང་ལྟར་ད་གང་ལྟར་དེ་འདྲའི་དཀའ་ངལ་ཞིག་འཕྲད་ནས་གང་ལྟར་དཔལ་འབྱོར་དེ་གང་ལྟར་ནམ་རྒྱུན་ཞིག་མུ་མཐུད་འགྲོ་ཐུབ་ཀྱི་ཟེར་བ། ཡང་མིན་ན་ར་ཤི་ཡའི་མི་མང་གི་གང་ལྟར་ཁ་དེ་བཀག་ཐུབ་པ་བྱེད་དགོས་ཡོད་རེད། ད་གང་ལྟར་དཔལ་འབྱོར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རོགས་སྐྱོར་ཡག་ཤོས་ད་ལྟ་ཟེར་སུས་བྱེད་ཐུབ་ཟེར་ན་རྒྱ་ནག་གིས་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ད་དེ་མཉམ་དུ་པུ་ཏིན་ལ་རྒྱལ་སྒོ་གཉིས་པ་གལ་ཆེ་ཤོས་དེ་ད་ར་ཤི་ཡ་ད་དམག་ད་ལྟ་ད་རུང་མུ་མཐུད་རྒྱག་རེད་བ། འོ་དེ་དམག་རྒྱག་ཡས་སྒང་ལ་ད་གང་ལྟར་དམག་གི་སྒང་ལ་འགྲོ་སོང་བཏང་ཐུབ་མཁན་ཡང་མིན་ན་གང་ལྟར་དམག་སྒང་ལ་གང་ལྟར་ད་ཕའི་མཚོན་ཆ་འདང་ངེས་ཞེ་པོ་ཞིག་གང་ལྟར་ད་ཅིག་བཟོ་ཐུབ་ཀྱི་བཟོ་དགོས་ཀྱི་ཟེར་བ། ཡང་མིན་ན་དེ་བཟོ་ཡས་སྒང་ལ་གང་ལྟར་ཕའི་ཁོ་ལ་ཆ་རྐྱེན་ཅིག་དགོས་རེད་བ། འོ་དེ་གི་ཆ་རྐྱེན་དེ་སུ་ཡིས་བསྐྲུན་ཐུབ་ཟེར་ན་རྒྱ་ནག་གིས་བསྐྲུན་ཐུབ་ཀྱི་ཡོད་ད་རེད་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་ད་ད་ལེ་གང་ལྟར་ད་པུ་ཏིན་ཕྱི་རྒྱལ་དང་པོ་དེ་ཕར་རྒྱ་ནག་ལ་འགྲོ་ཡ་ཟེར་བ། ཡང་མིན་ན་ད་ལེ་གང་ལྟར་ད་ཁ་ལོ་དེ་ཁོའི་ཕྱི་རྒྱལ་གྱི་འཚམས་གཟིགས་དང་པོ་རྒྱ་ནག་ལ་འགྲོ་གི་གང་ལྟར་ད་གནད་འགག་དེ་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་འོ། ཨ་ནི་ད་དེ་གི་མཉམ་ད་ད་ལེ་ད་ང་ཚོ་ཁ་ས་དེ་པུ་ཏིན་ད་ལེ་རྒྱ་ནག་ལ་འགྲོ་ཡ་དེ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ད་གང་ལྟར་ཨ་རི་ཚོ་ལ་གང་ལྟར་ཕར་ད་བརྡ་ལན་ཟེར་ཤུགས་ཆེ་བོ་ཞེ་པོ་ཅིག་སྤྲད། ཨ་ནི་དེ་བརྡ་ལན་དེ་ག་རེ་སྤྲད་ད་ད་དེ་གང་ལྟར་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་རྒྱ་ནག་ལ་ཞེ་པོ་གནོན་ཤུགས་སྤྲད་སོང་ར། ཡང་མིན་ན་རྒྱ་ནག་ཞེ་པོ་དཀར་སོང་། ད་ག་རེ་དཀར་ཟེར་ན་ད་དཔེ་དེ་ཁྱེད་ཚོ་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་ད་ལྟ་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་བྱས་སོང་ར། ཨ་ནི་དཔལ་འབྱོར་ཙམ་མ་ཡིན་པ་གང་ལྟར་ད་མཚོན་ཆ་ཐོག་ནས་རོགས་སྐྱོར་ཞེ་པོ་བྱེད་དགོས་དེ་གང་ལྟར་དཔེ་ཅིག་ དེ་གནས་སྟངས་ཅིག་ལ་གཞིགས་བྱས་པ་དེ་ད་རྒྱ་ནག་ཞོ་དཀའ་ལས་སོ་ར་ཡང་མ་དེ་རྒྱ་ནག་གི་ཅིག་བྱས་ན་འགྲིག་གི་མ་རེད་ལབ་མཁན་དེ་ག་ད་དཔེ་དེ་སྡིགས་ར་དང་ཉེན་བརྡ་མང་པོ་ཞེ་པོ་ཞིག་སྤྲད་སོང་། ད་དེ་དཔེར་ན་ད་ཁ་སང་ཐོ་བར་ད་ཞི་ཅིན་ཕིང་ད་ཡུ་རོབ་ནང་ལ་འཚམས་གཟིགས་འགྲོ་ཡོད་པ་དེའི་སྐབས་སུ་ན་ད་ཡུ་ད་དེ་མེག་རོན་ར་དེ་སྐབས་སུ་ཁོང་ཚོ་ཡུ་རོབ་ཀྱི་དེ་ར་ད། དེ་དག་དེ་འགོ་ཁྲིད་དེ་འདྲ་ག་རེ་ཟ་ཡུ་རོབ་སྤྱི་མཐུན་འགོ་ཁྲིད་དེ་འདྲ་ཨུ་སུ་ལ་ཝན་ཌར་དེ་ཚོ་ཚང་མ་ང་ནས་ཞེ་པོ་ཞིག་ག་འདྲ་དཀར་གྱི་འདུག་ར་བ། འོ་དེ་འདྲ་དཀར་གྱི་ཡེ་གིན་ཡེ་གིན་ལ་ད་ལྟའི་ཆ་ལ་པུ་ཏིན་ཕར་རྒྱ་ནག་ལ་འགྲོ་ཡ་སོ་ར་ཨ་ནི་འགྲོ་ཡ་ཙམ་མ་ཡིན་པ་ད་ག་འདྲ་ཕིན་ད་ལ་ཞི་ཅིན་ཕིང་གི་ད་དེ་གདན་འདྲེན་ཞུ་ན་ལྟ་ཡི་སྐབས་སུ་ག་འདྲ་ད་ནུབ་ཕྱོགས་རྒྱ་ལ་ག་འདྲ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་སྡིགས་ར་ད་ག་འདྲ་ཉེན་བརྡ་ལ་དཔེ་དེ་བརྩི་གི་ཁོ་ར་མི་འདུག་ཨ་ནི་དེ་བརྩི་ཡ་ཚབ་ལ་དེ་ལས་དཔེ་དེ་ལྡོག་པའི་ལས་ཀ་བྱེད་ཀྱི་འདུག་ལྡོག་པའི་ལས་དེ་ག་རེ་ཟེར་ད་ག་འདྲ་ད་ལས་དེ་ད་པུ་ཏིན་རྒྱ་ནག་ལ་འགྲོ་ཡ་ད་ག་རང་གི་ད་ར་ཤི་ཡ་ལ་རོགས་པ་ཡག་ཤོས་བྱེད་མཁན་ཨ་ར་ཤི་ཡ་མཉམ་དུ་ག་ད་ཕེ་ཁ་ལོ་ད་དཔུང་པ་མཉམ་གཤིབ་བྱས་འགྲོ་ད་རོགས་པ་བྱེད་མཁན་དེ་ག་ད་རྒྱ་ནག་ཡིན་པ་དེ་ད་གསལ་པོ་རེད། ད་ལས་བསྟན་ཚར་འདུག་རེད་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ད་ད་ལས་དེ་ད་པུ་ཏིན་རྒྱ་ནག་ལ་འགྲོ་ཡ་དེ་ག་ད་ནུབ་ཕྱོགས་རྒྱལ་ཁབ་ག་ད་བརྡ་ལན་ཤུགས་ཆེ་བོ་ཞེ་པོ་ག་ད་བསྟན་རྒྱུ་རོགས་ཅིག་ཆ་ད་ཕྱིར་བ་ད་སྤྱི་བཏང་དེ་གི་བརྡ་ལན་སྤྲད་སྟངས་དེ་ད་ཁ་སང་དུ་ད་ཞི་ཅིན་ཕིང་ཡུ་རོབ་ལ་འགྲོ་སྟངས་དེ་ཡང་ཏིས་ད་བརྡ་ལན་འགྲོ་ཅིག་ཆ་ཟེར་བ། འོ་དེ་མཉམ་ད་ད་ལས་ད་པུ་ཏིན་ག་ད་བརྡ་ལན་སྤྲད་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆ་ད་ཕྱིར་ཨོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ཟ་དེ་ད་པུ་ཏིན་གྱིས་དེར་ལྟར་ཡུཀ་རེན་ལ་དམག་མ་བརྒྱབ་སྔོན་ལ་ཨ་ནི་ཁོ་དེ་དམག་མ་བརྒྱབ་སྔོན་ཉི་མ་གཉིས་གསུམ་གྱི་སྔོན་ལ་ཁོ་རྒྱ་ནག་ལ་འཚམས་གཟིགས་འགྲོ་རོགས། ཨ་ནི་དེ་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་འདི་ད་པུ་ཏིན་དང་ཞི་ཅིན་ཕིང་གཉིས་ཀྱི་སྔོན་ལ་དེ་རེད་ད་མཉམ་རུབ་ཀྱི་ཐོག་དེ་རེད་ད་ང་ཚོ་ཁ་ཟ་པའི་ཁྱབ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ལྟར་ར་ཤི་ཡ་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་མཐའ་མེད་པའི་འབྲེལ་བ་ཞིག་ཡིན་ཟེར་གང་ལྟར་ཁོ་ཚོས་དཔེ་ཁྱབ་བསྒྲགས་བྱས་སོང་། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་དཔེ་དེ་ཞེ་པོ་གཏིང་ཟབ་པོ་དང་ཞེ་པོ་ཞིག་གང་ལྟར་དཔེ་དེ་ད་ཉེ་བོ་ཡོད་དེ་གང་ལྟར་ཁོ་ཚོས་དཔེ་ཅིག་རྣམ་འགྱུར་བསྟན་སོང་། འོ་དེ་བསྟན་པ་ནང་ལྟར་ཡིན་ད་གང་ལྟར་ད་ལྟ་འཛིན་ལ་དཔེ་དེ་ད་དེ་གི་འབྲེལ་བ་དེ་གང་ལྟར་མུ་མཐུད་འགྲོ་གི་ཡོད་ཟེར་བ། ཡང་མ་དེ་གི་འབྲེལ་བ་དེ་ལ་ད་རུང་ཡང་དེ་ད་གང་ལྟར་དཀའ་ངལ་སོགས་དང་དོ་ཕོག་གལ་བྱུང་མེད་ཡོད་དེ་གང་ལྟར་དཔེ་རྣམ་འགྱུར་དང་ཨ་ནི་གང་ལྟར་ད་དཔེ་བརྡ་ལན་ཤུགས་ཆེ་བོ་སྤྲད་ཀྱི་རོགས་ཅིག་ཆགས་ད་ཕྱིར་བ། འོ་དེ་ར་སོང་ད་གང་ལྟར་ག་རེ་མ་ད་ལས་དེ་འདྲ་པུ་ཏིན་ཕར་རྒྱ་ནག་ལ་འགྲོ་ཡ་དེ་གི་ད་གང་ལྟར་བརྡ་ལན་ད་གང་ལྟར་རྣམ་འགྱུར་དེ་གང་ལྟར་དེ་འདྲ་བསྟན་རྒྱུ་རོགས་ཅིག་ཆགས་དེ་ར་བ་ནི་ད་དམིགས་སུ་དེ་ག་རོ་ད་དེ་ང་རང་ཡིན་ད་དེ་འདྲའི་བསམ་ཚུལ་ཟེར་བ་ཡང་མ་ང་རང་གི་དེ་ར་ད་མཐོང་སྣང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། དེ་ཕྱི་ད་དེ་མིང་དུ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་མུ་མཐུད་རྒྱག་གི་ཡོད་ཟེར་བ། ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་ཏིག་ད་ཞེད་སྣང་ཚ་རུ་འགྲོ་ཅིག་གང་ལྟར་ཅིག་འགྲོ་ཡོད་རེད། ད་དེ་གི་ཞེད་སྣང་ཚ་རུ་འགྲོ་ཡས་ད་ད་དུང་གང་ལྟར་ད་ར་ཤི་ཡ་ཚུར་ཡུཀ་རེན་ལ་འཛིང་ཡས་དེ་ཞེད་སྣང་ཚ་རུ་འགྲོ་ཡས་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་འདྲ་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཡུཀ་རེན་ལ་རོགས་སྐྱོར་བྱས་ཏེ་ས་ད་ཚད་མཐོ་རུ་ཏིག་ས་ད་མང་རུ་འགྲོ་རུ་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་དེ་འདྲ་ད་དམག་དང་མཚོན་ཆ་གང་ལ་འགྲོ་སོང་བཏང་ཡ་ད་རྦད་དེ་ཞེ་པོ་ཅིག་ཚད་མཐོ་རུ་འགྲོ་ཡོད། ཨ་ནི་དེ་རིང་གང་ལྟར་བས་སྐད་ཆ་ཞིག་ད་ལྟ་མདང་དགོང་ད་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་འདུག་ཨོ། ཨ་ནི་ད་དེ་གི་འགྲོ་སོང་ད་གང་ལྟར་ད་ལྟ་དམག་དམར་ཤོག་ངོས་ཀྱི་ད་དེ་རེད་ད་ར་ཤི་ཡའི་བདེ་སྲུང་ད་གང་ལྟར་མཚོན་ཆ་གང་འགྲོ་སོང་ཟེར་བ། འོ་དེ་གི་འགྲོ་སོང་དེ་གང་ལྟར་ད་7.7་འཕར་ཡོད་དེ་གང་ལྟར་བས་ད་ཅིག་འཕར་ཡོད་ཟེར་བ། ཡང་མ་དེ་འདྲ་བོ་ཞིག་ད་གང་ལྟར་ད་མ་འོངས་པ་གང་ལྟར་བཏང་ཡས་ཡིན་པའི་དེ་གང་ལྟར་བས་སྐད་ཆ་དེ་འདྲ་པུ་ཏིན་ངོས་ནས་ཅིག་བཤད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ང་ཚོ་ཁ་ས་དེ་ད་དེ་8.7་དེ་བས་དེ་ཞེ་པོ་པེ་ཤག་མང་པོ་ཡིན་པ་ཟེར་བ། ཡང་མ་ནས་ཞེ་པོ་ཞིག་གང་ལྟར་ག་ལ་ད་དེ་ཚད་མཐོ་ཡིན་པའི་དེ་གང་ལྟར་ད་དེ་ཞག་འགྲེལ་བཤད་ཅིག་ད་ལྟ་གནས་ཚུལ་དབྱེ་ཞིབ་པ་དུ་ཅིག་བརྒྱབ་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་ཕྱོགས་གཉིས་ཆར་བས་དེ་གང་ལྟར་ག་ལ་ད་བས་དེ་བས་དེ་ཕྱིར་འཐེན་བྱེད་ཀྱི་ཚབ་ལ་བས་དེ་ད་གང་ལྟར་ཉི་མ་ཉི་མ་གང་ལྟར་ད་དེ་ཛ་དྲག་རུ་དྲག་རུ་འགྲོ་ཧེ་རོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་རོ། ད་དེ་ཡང་ཕྱོགས་གཉིས་ཆར་ལ་ཡི་སྐབས་སུ་ར་ཤི་ཡ་དང་ཡུཀ་རེན་གཉིས་ཀའི་མ་ཡིན་པ་དེ་ལས་ལྡོག་སྟེ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་རེད་ལབ་ན་ད་གལ་མ་འགྲིག་ཡ་ཟེར་གལ་ཡ་མ་ད་གང་ལྟར་ད་དེ་ལ་དེ་འདྲ་རོ་ཅིག་གང་ལྟར་ཆགས་ད་རོ་བ། འོ་དེ་འདྲ་སོང་གང་ལྟར་ད་དེ་ལ་ཕྱོགས་གཉིས་ཆར་གྱི་ད་གང་ལྟར་ཕའི་གྲ་སྒྲིག་བྱེད་ཐངས་ད་གང་ལྟར་ཆ་ཤས་ནས་རོ་བ། འོ་དེ་ཉི་མ་ཉི་མ་ལ་ཛ་དྲག་རུ་དྲག་རུ་མ་གཏོགས་གང་ལྟར་ད་དེ་ཕྱི་རྟེན་གྱི་དེར་ད་རྣམ་པ་མེད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་ད་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ད་དེ་ད་ལྟའི་ཆ་ལ་ཕལ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ཨོ་དེ་ཕྱི་ད་ད་ལྟའི་ཆ་ལ་ཕལ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ནའང་རེད་དེ་ད། འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལ་ད་དེ་ད་ང་ཚོ་ག་ཟེར་དེ། ད་ལྟ་གང་ལྟར་ཁ་སང་དང་ནི་འགོ་བཙུགས་ཀྱང་ད་ལྟ་ཨི་ཟི་རལ་གྱི་དམག་མི་ངན་དེར་ད་གྷ་ཟ་ལྷོ་ཡི་དེར་ས་ཁུལ་ར་ཧྥ་འདི་དེ་གང་ལྟར་ད་བཙན་འཛུལ་བཟོ་ར་ཡིན་ན་རེད་གང་ལྟར་དཔུང་འཇུག་འགྲོ་དེ་བྱས་གང་ལྟར་ཅིག་འགོ་བཙུགས་ཚར་བ། འོ་དེ་འགོ་བཙུགས་པ་ནང་དེ་ད་གང་ལྟར་མདང་དགོང་དང་ང་ཚོ་དེ་ཁ་ས་ཨི་ཇིབ་ཀྱི་ངན་དེར་ད་ཨི་ཟི་རལ་ལ་ཞེ་པོ་སྐྱོན་བརྗོད་བཟོ་ར་བྱས་ཡང་མ་ཨི་ཟི་རལ་ད་ཕེ་ད་ཅིག་ཁ་ལ་ད་མ་བལྟས་པའི་རྣམ་འགྱུར་ཞེ་པོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་བ། འོ་དེ་བསྟན་པ་ནང་དེ་ད་གང་ལྟར་སྔོན་མ་ཕལ་ཆེར་ད་ང་ཚོ་ཁ་ས་དེ། ད་ལྟ་1970་དེ་འདྲ་བ་ནང་ད་དེ་ཨི་ཟི་རལ་དང་ད་དེ་ཁ་ས་ཨི་ཇིབ་གཉིས་བར་ལ་དེ་རེད་ད། ཁ་ལ་ད་ང་ཚོ་ཞི་བའི་གི་དེ་གང་ལྟར་ཆིངས་གལ་ཆེ་བོ་ཞེ་པོ་བཞག་ར་འདི་གི་ཆིངས་དེ་མིང་ལ་ད་དེ་ཀེམ་ཌེ་བིད་ལབ་མཁན་དེ་རེད་གང་ལྟར་ཆིངས་ ཆིངས་བཞག་རེད་བ། ཨ་ནི་ད་དེ་གི་ཆིངས་དཀྱིལ་མ་ལ་གང་ལྟར་བར་འདུམ་རྒྱག་མཁན་གང་ལྟར་ཨ་རི་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། ཨ་ནི་ད་དེ་གི་ཆིངས་ད་ལྟ་དོ་གང་ལྟར་ད་ལྟ་ཨི་ཇིབ་ཀྱི་ངོས་ནས་དེ་ཨི་ཟི་རལ་ལ་ཉེ་གང་ལྟར་རྒྱལ་ཁབ་ངོས་འཛིན་བཟོ་རོགས་བྱས། ཡང་མིན་ན་ཨི་ཇིབ་དང་ཨི་ཟི་རལ་གཉིས་བར་ལ་དེ་དམག་རྒྱག་ག་དང་གང་ལྟར་ཁོ་གཉིས་བར་ལ་གང་ལྟར་ཕལ་ཅིག་ད་འཐབ་རྩོད་བྱེད་རོགས་འོ་དེ་ཚང་མ་གང་ལྟར་ད་མཚམས་བཞག་ག་དེ་གང་ལྟར་ཆིངས་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་དེ་ཅིག་གང་ལྟར་ཅིག་བཞག་རོགས་ཨོ། ཨ་ནི་དཔེར་ན་ད་ལྟ་འདི་ཁ་ས་དེའི་ཆིངས་དེ་མ་བཞག་སྔོན་ལ་ཨི་ཟི་རལ་དང་ཨི་ཇིབ་གཉིས་བར་ལ་དམག་ཐེངས་མ་གསུམ་དེར་བརྒྱབ་ཚར་བ་འོ། བརྒྱབ་ཚར་བ་འོ། དེ་འདྲ་སོང་ཙང་ཨ་ནི་དེ་གི་ཆིངས་དེ་བཞག་ཚར་རྗེས་ལ་ཨ་ནི་ཨི་ཇིབ་དང་ཨི་ཟི་རལ་ནས་གང་ལྟར་དམག་དེར་གལ་ཞིག་གང་ལྟར་རྒྱག་དགོས་གལ་བྱུང་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ་ག་ལ་གང་ས་གང་ལྟར་བརྟན་པོ་ཅིག་གང་ལ་ཡོད་ཟེར་བ། ཡང་མ་ག་ལ་གང་ས་ད་གང་ལྟར་ག་ལ་ད་ཞི་བ་རོ་ཅིག་གང་ལྟར་ད་ཅིག་གནས་དེ་ཨོ། ད་ཡིན་ན་ག་ད་ད་ལས་ད་ལྟ་ཨི་ཟི་རལ་གྱི་ནས་ས་ཁུལ་ག་ཟ་ལྷོ་ཡི་དེ་རེད་ས་ཁུལ་ར་ཧྥ་ནས་བཙན་འཛུལ་བྱས་ཏེ་འགོ་བཙུགས་པ་ལ་བརྟེན་རྗེས་ཨ་ནི་ཨི་ཇིབ་ཀྱི་ངོས་ནས་ཨ་ནི་དེའི་གང་ལྟར་ཞི་བའི་གི་ཆིངས་ཚང་མ་ད་ཁ་ལོ་ད་བས་དེ་བརྩི་གི་མིན་པའི་བཟོ་འདྲ། ཡང་མ་དེའི་གི་ཞི་བའི་ཆིངས་དེ་ནི་ཨི་ཇིབ་ཕྱིར་འཐེན་བྱེད་ཡིན་ལབ་པ་རེད། དེ་གི་ཤུགས་ལ་ད་གང་ལྟར་མ་འོངས་པ་ཨི་ཇིབ་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་ད་དམག་ཤོར་བའི་ཉེན་ཁ་ཡོད་བཟོ་འདྲ། ད་ཡང་མ་རེད་གང་ལྟར་ཁོ་གཉིས་བར་ལ་དེ་རེད་རྙོག་དྲ་དེ་ཡོང་བའི་གང་ལྟར་ད་ཉེན་ཁ་བཟོ་འདྲ་སླེབས་ཡོད་དེ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཡོང་འདུག་ཨོ། ད་ནི་ད་ལྟ་དེ་ལ་ང་ཚོ་ཁ་ས་དེ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་བསམ་ཚུལ་ག་རེ་བཤད་སོང་། ད་དེ་གང་ལྟར་ད་ལྟ་དེ་ལ་ཨི་ཇིབ་དང་ད་ལྟ་དེ་ཨི་ཟི་རལ་གཉིས་ཀྱི་བར་གྱི་དེ་རེད་ད་ཞི་བའི་ཆིངས་དེ་ད་ལྟ་དེ་ག་ལོ་ད་རྩིས་མེད་བཟོ་འདྲ་ཆགས་ཡོད་རེད། ད་ལྟ་དེ་གི་ཞི་བའི་ཆིངས་དེ་གོང་ནས་ཡང་ཡར་ད་བསྐྱར་གསོ་བྱེད་ཐུབ་པའི་རེ་བ་100%ཡོད་ལ། ད་དེ་ག་རེ་ཟ་ང་ཚོ་དེ་ག་རེ་ཟ་ད་ལྟ་དེ་ཞི་བའི་ཆིངས་དེ་བཞག་ཡ་གང་ལ་གང་ལྟར་ཨ་རི་གི་ནས་གང་ལྟར་བར་འདུམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་རྒྱག་རོགས་འོ་དེ་རྒྱག་པ་ནང་ད་ཡི་གང་ལྟར་དེ་ནས་བཟུང་རྗེས་ཨི་ཇིབ་ལབ་མཁན་རྒྱལ་ཁབ་དེ་ཨ་རི་ལ་ཞེ་པོ་བརྟེན་བསྡད་ལ། ད་བརྟེན་བསྡད་ལ་ཡི་ག་རྡོག་རྡོག་བྱས་ན་གང་ལྟར་ཨི་ཇིབ་དེ་ཨ་རི་གི་དེ་རོགས་སྐྱོར་ཤུགས་ཆེ་ཤོས་ཡོང་ས་དེ་རེད། རྒྱལ་ཁབ་ཆེ་རྡོག་རྡོག་བྱས་ན་ད་ལོ་ལྟར་རེ་བཞིན་ད་ཨ་རིའི་རོགས་སྐྱོར་མང་པོ་ཞེ་པོ་ཞིག་ད་དཔལ་འབྱོར་དང་ད་དམག་གི་རོགས་སྐྱོར་ཞེ་པོ་ཞིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་རེད་སོང་ད་དེ་ག་ད་མུ་མཐུད་རྒྱལ་ལ་ཨ་ནི་ཨ་རི་གི་ཆ་རྐྱེན་དེ་ཁས་ལེན་བྱེད་དགོས་རེད། ཨ་ནི་ཨ་རིའི་ཆ་རྐྱེན་དེ་ག་རེ་ཟེར་ན་ཨི་ཟི་རལ་མཉམ་དུ་ཞི་བའི་ཐོག་ནས་གནས་ཐུབ་དགོས་བ། ཨི་ཟི་རལ་མཉམ་དུ་ད་ཞི་བའི་ཐོག་ནས་འབྲེལ་བ་དེ་བཞག་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ག་ད་མ་འོངས་པ་འགོ་ནས་དེ་ཡ་བསྐྱར་གསོ་བྱེད་ཐུབ་པའི་རེ་བ་ཡོད་ལ་ཡིན་ཟེར་ཏེ་ད་ཡང་བས་ཚོད་དཔག་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་འོ། དེ་ཕྱི་ད་དེ་ང་ཚོ་ཁ་ས་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ས་དེ་ད་ཨི་ཟི་རལ་གྱི་དེར་བདེ་སྲུང་བཀའ་བློན་ཞིག་ངོས་ནས་ད་ཨི་ཟི་རལ་གྱི་དེར་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་ཡང་ད་ཏིས་ད་སྐྱོན་བརྗོད་ཀྱི་བཟོ་འདྲ། ཡང་མ་ནེ་ཐན་ཡ་ཧུ་ལ་དེར་ཏིས་གང་ད་ཁ་ལོ་ད་དེ་འདྲ་ཁོ་རང་ཡིན་ད་གང་ད་མ་བདེ་བའི་གང་ད་བས་སྐད་ཆ་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་ལབ་ཤག་ཨོ། ད་དེ་ག་ལ་ད་དེ་གང་ད་ད་ལྟ་ཟེར་ལ་ད་ནེ་ཐན་ཡ་ཧུ་ངོས་ནས་དེར་ད་ག་ཟ་ལ་དམག་རྒྱག་ག་བཟོ་འདྲ། ཡང་མ་ག་ད་ག་ཟ་ག་ད་བཙན་འཛུལ་ཤུགས་ཆེ་བོ་བྱས་བཟོ་འདྲ། ཨ་ནི་དེ་ལས་གལ་ཆེ་དེ་ད་ག་ཟ་ལྷོ་ཡི་དེར་ས་ཁུལ་ར་ཧྥ་ནས་ག་ད་བཙན་འཛུལ་བཟོ་དེ་གང་ད་ཅིག་བྱས་རོ། འོ་དེ་བཙན་འཛུལ་དེ་ག་ད་བཙན་འཛུལ་བྱེད་སྟངས་དེ་རྩ་བ་ཉིད་ག་ད་འགྲིག་གི་མི་འདུག་ཟེར། དེ་འགྲིག་གི་མེད་དོ་ཞེ་ན་ད་བཙན་འཛུལ་བྱེད་ཚར་རེ་རྗེས་ལ་ཨ་ནི་ནེ་ཐན་ཡ་ཧུ་ལ་ད་འཆར་གཞི་མི་འདུག་ཟེར། འཆར་གཞི་ག་རེ་ཟེར་ན། པེ་ལི་སི་ཐན་གྱི་མི་མང་ནི་ག་འདྲ་འཛིན་སྐྱོང་བྱེད་དགོས་རེད། ཡང་མིན་ན་པེ་ལི་སི་ཐན་མཉམ་དུ་ཨི་ཟི་རལ་གྱི་འབྲེལ་བ་དེ་ག་འདྲ་བཞག་དགོས་ལབ་མཁན་དེ་གང་ལ་ད་རྦད་དེ་ཁོ་ལ་འཆར་གཞི་ཞིག་རྩ་བ་ཉིད་ནས་མི་འདུག་ཟེར། འཆར་གཞི་མེད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དམག་གི་སྐབས་སུ་གདམ་རྒྱུ་དེ་རེད། ཨི་ཟི་རལ་གྱི་གཞུང་གི་ད་བཀའ་བློན་མང་པོ་ཡོད་རེད་བ། འོ་ཁོང་ཚོ་མཉམ་དུ་འཛོམས་ཀྱི་ཚོགས་འདུ་ཚོགས་པའི་སྐབས་སུ་ཨ་ནི་བདེ་སྲུང་བཀའ་བློན་ངོས་ནས་ད་འདི་སྒང་ལ་སྐད་ཆ་མང་པོ་བཤད་ཡིན། འདི་སྒང་ལ་རྦད་དེ་དྲི་བ་མང་པོ་དེར་བཏང་ཡིན། དེ་ནས་གང་ལྟར་ཁོ་ཚོ་དེ་ལས་ཁོ་ལ་དེ་ལ་ལན་དེར་གལ་རྒྱག་ག་མི་འདུག་ཟེར་བ། འོ་དེ་སོང་དེ་གང་ལྟར་ད་འགྲིག་གི་མི་འདུག་ལབ་ཡིན། དེ་གང་ལྟར་ཁོ་རང་པའི་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སླེབས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དང་ནེ་ཐན་ཡ་ཧུ་གཉིས་བར་ལ་གང་ལྟར་ཤུགས་ཆེ་བོ་ཞིག་འཁྲུག་གི་ཡོད་ཟེར། གང་ལྟར་ཕའི་གནས་སྟངས་ཅིག་ཡོང་དེ་རུ་ནི་དེ་ཙམ་མ་ཡིན་པ་ང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་གྱི་བསམ་ཚུལ་དེ་སྒང་ལ་ཡང་ད་ལྟ་གི་གང་ལྟར་དམག་གི་སྐབས་སུ་གདམ་རྒྱུ་དེ་རེད། ཡང་ད་ཨི་ཟི་རལ་གྱི་བཀའ་བློན་ཅིག་ངོས་ནས་ཡང་དེ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡོད་དེ་གང་ལྟར་ཕའི་གནས་སྟངས་ཅིག་གང་ལྟར་ཅིག་གནས་ཚུལ་ཅིག་ཐོན་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་ཟེར་ལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་གཉིས་བར་ལ་འཁྲུག་གི་ཡོད་དེ་གང་ལྟར་གནས་ཚུལ་དང་ད་ལྟ་ཨི་ཟི་རལ་གྱི་དེར་ད་ཚགས་ཤོག་མང་པོ་ནང་གང་ལྟར་ད་དེ་ཡན་དེ་གང་ལྟར་ཕའི་གནས་ཚུལ་རོ་ཅིག་གང་ལྟར་ཅིག་ཆགས་ད་ཤོར་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་དམག་གི་སྐབས་སུ་བསྡད་རྒྱུ་དེ་རེད། དམག་གི་སྐབས་སུ་དེ་རེད། ད་བདམས་བཞག་རྒྱུ་དེ་རེད། ད་ནེ་ཐན་ཡ་ཧུ་གི་གཞུང་དེ་ཡང་ད་གང་ལྟར་རྙོག་དྲ་ཅིག་སྒང་ལ་ཡོད་པའི་བཟོ་འདྲ། ཡང་མིན་ན་ག་ལ་གང་ལྟར་ད་གང་ལྟར་ཁ་ལོ་ད་རྦད་དེ་ཁ་ལོ་ད་བརྟན་པོ་མེད་པའི་གང་ལྟར་ད་དེ་གནས་སྟངས་ཅིག་ལ་ཡོད་པའི་བཟོ་འདྲ། གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ད་ལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་ལྟ་ཕལ་ཆེར་དེ་རིང་རང་ཡིན་ས་རེད། དེ་རིང་རང་ཡིན་ད་ལྟ་དེ་ཨི་ཟི་རལ་གྱི་ད་ལྟ་ཕའི་ཁ་ས་ཨི་ཟི་རལ་གྱི་དམག་མི་ངས་དེ་རེད། ད་ག་ཟ་ཡི་ནང་ལ་ད་གང་ལྟར་ཨི་ཟི་རལ་ཁོ་རང་ཡང་དེ་ག་ད་ཊེང་གི་ག་ད་ནོར་གྱི་དེ་རེད་ཞིག་བྱས། ཨ་ནི་ཨི་ཟི་རལ་གྱི་དེ་ག་ད་དམག་མི་ལྔ་ཟེར་བསད་ཡོད་དེ་རེད། ཡང་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་གང་ད་དེ་ཆ་ལ་ད་ཕའི་ག་ཟ་ཡི་ནང་ལ་ད་གང་ལྟར་དཀའ་ངལ་ག་ལ་གང་ལྟར་ཤུགས་ཆེ་བོ་རེ་ཡོད་དེ་རེད། གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ད་ང་ཚོ་དེ་རིང་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཚོ་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་ཞུ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།